རྐུན་མ་འདི་ཚོ་ཡ་ང་ཚོ་ལས་ལྡབ་ལོག་སྤྱང་བ་འདུག་ད། ང་ཚོ་བོད་པ་ལས་ལྡབ་ལོག་སྤྱང་བ་འདུག་ཡ་ཁོང་ཚོ། कहाँ जा रहे, कहाँ जा रहे? हाँ? अभी आप कहाँ जा रहे हो? आदमी है नहीं तो अभी यहाँ कोई नहीं है। आप यहाँ पे क्या कर रहे हैं? मैंने बोला नांगा जो नहीं चाहिए, नहीं चाहिए। जाओ सीधे। རྡོ་ཡོད་དེ་མི་ཆ་ཡོད་མ་རེད། རྒྱ་གར་འདི་ཚོ་རོ་ཁོ་ཡ་ཁ་སང་ཉི་མ་ནས་ཁྱབ་འགྱུར་དེ་དེ་ལ་ཡོ། པེ་ཤ་ཡོད་ཡ་རོ་དེ་པེ་ཤ་སྟེར་དགོས་རོ་ད་ལབ་ཡོད་དེ་ཡ་ཁོ་རང་ཡ། ང་རང་ཚོ་གཟབ་གཟབ་བྱེད་མ་བྱེད་དངོས་གནས་ཁྱད་མཚར་མཐོང་འདུག་ད། ད་ལྟ་ངའི་བིར་བ་ལ་ཚང་མ་ལབ་རྒྱུ། ད་ངས་ལྟ་བ་ཁོ་འདུག་ལྟ་བ་ར། अभी यहाँ आदमी कोई नहीं होगा, आप जाओ, सीधे जाओ, ठीक है ना? अब चलो, चलो। མེ་འདི་ཚོ་ཧེ་མ་རབ་འདི་ད་ཆོར་འབོ། ཏའོ་ཏའོ་ཁོ་ཁོ་རུ་ད། ཨོ་ཁེ་ད་ད་ཁོ་ཡག་པོ་སྤྲོད་ངོ་ར། དེ་དོགས་པ་ཟ་འདུག་ད་ཁོ་ཡ་མི་ཚེ་ཁྱད་མཚར་རོ་མཐོང་འདུག་ཡ། ངས་དེ་ལ་ང་ཚོ་ཁོ་ང་ཚོ་དེ་ཁ་ལོ་རེད་ལི་ལི་ཁོ་ར་ནང་ལོགས་ལ་ངས་དེ་སི། རྒྱུ་རུང་མ་མཐོང་སོང་ཁོ་ཡ། དེ་ཉིན་འདི་ད་ཉི་མ་གཉིས་གསུམ་འགྲོ་སོང་ད་ངས་མཐོང་མཐོང་བ་དེ་དུས་ཁ་སང་ཁོ་ང་ཚོ་ལ་ཟེར་སྒོར་མོ་20་དེ་ད་སྒོར་མོ་50་དེ་ལ་ཉི་མ་གཅིག་ངས་བསྟན་པ། ཁོ་མང་སྡུག་ག་འགྲོ་ཡ་ཅོ་དེ་འདིར་བྱས། ད་ལྟ་འོ་ཁོ་ཁོ་རུ་ད། དེ། ཚུར་རང་ཅག་ལྟ་སི་བེག་ད་གི་ད། མེ་ཧེ་འདིར། ཁོ་ལྟ་འདི། འོ་ཟེར་ད་ངའི་མགོ་པོར་དེ་ཛུམ་བྱས་ཡོད་མ་རེད། ཛུམ་ཡོད་མ་རེད་དེ་ལ། འདི་མི་འདུག་ད་ལྟ་ངས་རང་ཚོ་ལ་བི་ཌི་ཡོ་ཅིག་སྟོན་ས་འོ་འདི་མི་འདི་ཡོད། བིར་ཁོ་རང་ཡར་མར་འཁྱམས་འདུག་རེད་ཡ། ང་ཚོ་དེ་ལི་ལི་ལ་ཧང་སང་མང་པོ་སླེབས་འདུག་བར་བར་ལི་ཉི་མ་རྟག་པར་སླེབས་འདུག་ད། ཁོ་ལ་ཡ་ཙི་གཟབ་གཟབ་བྱེད་དགོས་གཟབ་གཟབ་བྱེད་དགོས་འདུག་ལ། གལ་སྲིད་ང་ཚོ་བིར་བ་ལ་ཡིན་ན་ལྟད་མོ་ལྟ་གི་ཡོད་ན་ད། འདུག་ཡ་དེ། ཧང་གོ་ཧང་གོ་ར་མང་པོ་ལ་ས་དེ་ལ། ཁོ་ལོ་སར་ཁ་སང་མང་པོ་ལ། ལོ་སར་འགྲོ་བ་དང་དེ་འདི་གཉིས་ལ། ཆང་ས་ག་དུས་ལ་དོ། ཆང་ས་ག་ང་ཚོ་ཕར་འགྲོ་དེ་དེ་ཚང་མ་སླེབས་ཀྱི་ཁྱི་ཕྲུག་དང་ཁོ་ཚོ། ད་རུང་མ་ལྟ། འདི་རེད་ལ་ས་ནི་ད་ཁོ་རང་གི། ཡ་ཡ་ཨོ་ཁེ། ཨ་ནི་ད་ཡ་ཁ་ལོ་རེད། ད་ལྟ་བི་ཌི་ཡོ་དེ་ངས་རྐང་བཙུགས་ནས་ད་བཟོས་ཡིན་པ་ཡ་ཁ་ཤས་ལ་རང་ཚོ་ལ་ན། པུ་རུབ་བོ་ལས་དོ། ང་ཚོ་མི་དེ་ཚོ་པུ་རུབ་མེད་ན་རྒྱབ་ལོགས་ཁ་ད་ཡང་དགའ་པོ་ཡོད་པུ་རུབ་མི་འདུག་རྫུན་མ་ལབ་འདུག་ལ་ཡ་འགྲོ་འདུག་རོ། འོ་ཞིག་ད་ལྟ་ངས། ང་སྙེ་མ་དོགས་པ་ར་ཟ་འདུག་ར་དེ་དུས། ད་ངས་ཁོ་ལ་ཅིག་པུ་རུབ་ཅིག་བྱེད་དགོས་བསམ་ཟེར། ཧོབ་ག་ལ་ཁ་ལོ་རེད། འདི་བྱེད་ཡིན་པ་ད། མི་ཡོད་ར་རྐུ་མ་རྐུ་ཐུབ་མ་ཟ་ཡིན་ནས་ཅིག་གཟབ་གཟབ་བྱས་ནས་ཁ་ལོ་ར་ད་བྱས་ནས། ཁུ་སིམ་སིམ་ཡོད་རེད་ག་ད་ན་ཨེ་ཊི་ལིསི། ངེད་ཀྱི་གཟི་མའི་ཕུལ་ཊ་རའི་བྱེད་དགོས་བསམ་ཟེར། ད་ཅི་ཁོ་སྡེ་བ་ཅིག་ལ་ཟེར་འདི་ནང་ལ་ཡོད་མེད་སོང་ག་བཟོས་མ་རེད་ད། དོགས་པ་ར་རྒྱག་འདུག་ད་ཁོ་རང་ཁོ་རང་། ཨེ་འདི་རུ་ཅ་ལག་འཁྱེར་དགོས་བསམ་གོ་རེད། ཡང་རང་ཚོ་ཡ་ཆུ་གལ་སྲིད་ནང་ཕྱི་ལོགས་ལ། ཅ་ལག་འདྲ་བོ་དང་། ཨེ་འདི་སའི་ཀལ་འདྲ་བོ་ཨེ་འདི་འདྲ་བོ་དང་ཡ་ཅིག་ག་རེ་ནས་རེད་ད། བསམ་བློ་བཏང་ནས་བྱ་རོགས་བྱེད་མ་བྱེད་ཨེ་འདིར་མི་ཡར་མར་འཁྱམས་འདུག་རེད་ད། ད་ལྟ་འདི་དུས་ཚོད་འདི་ལ། མི་མང་ཆེ་ད་ལྟ་ཕར་འགྲོ་ད་ཁ་ལོ་རེད། ཕྱི་ལོགས། དབང་ཁ་རེ་ད་ལྟ་ཤེས་རབ་གླིང་ལ་སྒྲོལ་མ་བསགས་འགྲོ་ད། འདི་དུས་ཙམ་པ་ཅ་ལག་འདྲ་བོ་འཁྱེར་འགྲོ་ད་ནམ་རྒྱུན་ནས་ཆང་ས་འདྲ་བོ་ད། ཅིག་མཛད་སྒོ་འགྲོ་དུས་ཙམ་པ། གཟབ་གཟབ་བྱས་འགྲོ་དགོས་འདུག་ནང་འགྲོ་བས་ན་སོ་སོ་དགོངས་འཇགས་ཡག་པོ་རྒྱབ་ར། ཕྱི་ལོགས་ལ་ཚར་ཚུར་མང་པོ་མ་བཞག་པ་བྱས། འོ་དེ་རང་ལ་ཡིན་པ་ནི། Be careful ལ་ཡོད། ཨོ་ཁེ་ད་ལྟ་ང་ནང་སླེབས་ཚར་ཟིན་ར་ཨ་ནི་མི་དེ་ད་ལོག་འགྲོ་ཟེར་ཡ། ཨ་ནི་རང་ཚོ་ཡ་གལ་སྲིད་ངའི་ལྟད་མོ་ལྟ་མཁན་བིར་ནས་ཡིན་ན་ར་གཟབ་གཟབ་བྱེད་རོགས་ཟེར་ཡ་ཁོ་གལ་སྲིད་མཐོང་བ་ན་མི་དེ། ང་ཅིག་ཁྱད་མཚར་མཐོང་ཟེར་དེ་དོགས་པ་རོ་ཟ་གི་འགྲོ་མཐོང་ཟེར། ཨེ་ནས་པུ་རུབ་མེད་ད་ཁོ་ཨེ་ནས་ཅ་ལག་ཁྱུ་གི་རོ་དེ་ཨེ་འདྲ་ད་ང་དོགས་པ་ཤི་མ་ཟ་ཡོད། ཁ་ཅིག་ལ་ན། ཉི་མ་ཐེངས་མ་གཅིག་ཁོ་ང་ལ་པེ་ཤ་སློང་ཟེར་ང་དེ་དུས་ངས་ཐེངས་མ་དང་པོ་མཐོང་གོ་རེད་ཡ་ང་མཐོང་མྱོང་མེད་ད། ཐེངས་མ་དང་པོ་མཐོང་ཟེར། བ་ཡ་ཨ་ནི་ཁ་ཅིག་ཅིག་ལ་སི་ཁོ་ང་ལ་པེ་ཤ་དེ་ད་ང་ཕ་ཅིག་འགྲོ་ཡ་པེ་ཤ་མོ་ར་གླ་ཆ་འདང་མི་འདུག་ལ་ཟེར། བ་སི་ཁ་ཅིག་ལ་ད་གླ་ཆ་འདང་མི་འདུག་ལ་ཟེར་སྒོར་མོ་30་དེ་ད་ལ་ཟེར། ཡ་སྒོར་མོ་50་དེ་ཡིན་པ། ཨ་ནི་འདི་རྗེས་ལ་ཡ་ཉི་མ་འདི་རྗེས་ལ་རེད་ད་ཡ་ཉི་མ་གཉིས་པ་དེ། ཡ་ཁོ་ང་མཐོང་། ཁོ་ངའི་གདོང་པ་དེ་དྲན་པ་བརྗེད་ཚར་འདུག་ཡ། ད་དེ་དུས་ངས་པེ་ཤ་ཁྱེར་མེད་ཡ། ཌའི་ལོག་འདི་རང་སྐྱོན་སོང་ང་འགྲོ་ཡིན་ལ། ངས་ལ་ངས་དང་པོ་རང་བལྟས་ས་ལ་ཡིན་པ། ཁོ་བསམ་བློ་འགྲོ་བཏང་འདུག་འདི་ཡ། ཨ་ནི་ངས་བལྟས་དགོས་རེད་མེད། ཨ་ནི་ཁོ་ངས་ལི་ལི་ལ་ཤི་མ་མཐོང་ངས་ནང་འགྲམ་སླེབས་དུས་ཙམ་ངས་ལམ་སང་པེ་ཤ་ཡོད་དེ་དུས་ང་དོགས་པ་ཡོད་མ་རེད། ད་ང་དེ་ཚེ་ལ་ཁོ་དོགས་པ་མང་མང་འགྲོ་དུས་ཙམ་པ། ད་དེ་རིང་གི་ཁ་ཐུག་སྐོར་ཡོང་ད་སུ་པོར་ངས་ ཀེ་མ་ར་སྐོར་ཁྱེར་འགྲོ་ཡིན་པ། གལ་སྲིད་ཨོ་by chance དེ་དུས་ཙམ་པ་ཨོབ་ག་ལ་ཟིན་པ་ན། ངས་རང་ཚོར་སྟོན་དགོས་བསམ་ཟེར། ཨ་ནི་ཁོ་རང་རེད་ལབ་ནས་ད་ལྟ་ང་ཏན་ཏན་མི་འདུག་ད་ཁོ་རང་རེད། ཁོ་རང་ཨ་ནི་རྐུ་མ་རྐུ་འདུག་ལབ་ནས་ཡ། ང་ལ་doubt ཡོད། ཨ་ནི་ང་ཧང་སང་ཡ་100%ནས་99%དོགས་པ་ཟ་གི་འདུག་ར། ཨ་ནི་ཁྱེད་རང་ཚོ་ཨ་ནི་ཁོ་ལ་གཟབ་གཟབ་བྱེད་རོགས་བྱེད་ཨ། གལ་སྲིད་ཁོ་གིས་རྫུན་མ་རྫུན་མ་ལབ་ཡོད་ན་ར་ཁོ་ཨེ་འདི་ལབ་ཡོད་ཨེ་འདི་ལབ་ཡོད་ཟེར་ད། དེ་ཉིད་ལ་ད་ནི་བི་ཌིའོ་ནང་ལ་ས་ནང་ག་བྱ་བ་ཧེ་ལ་ད་ང་ཚོ་ད་རྩམ་པ་བཙོང་ཡ་དུས་ཚོད་འདི་རེད། ཨ་ནི་ཁོ་topic དེ་ཡང་འགྲོ་ཡ་ཅོ་ནས་དགོས་ནས་དགོས་ལ་ཅོ། ཨ་ནི་ཨེ་འདི་ར་ལས་ཟེར། ཨ་ནི་མི་ནང་ལ་མི་ཡོད་མ་རེད་ད། ཁོ་ད་ག་ཟེར་འདུག་ད་མཐོང་ས་དེ་ཅི། ཨ་ནི་གལ་སྲིད་རང་ཚོ་གཟབ་གཟབ་བྱེད་རོགས་བྱེད་ཡོ། ཨ་ནི་འོ་དེ་རང་ལན་ཡིན། ད་ལྟ་མཉམ་དུ་ལས་ཅིག་ལ་ད་ལྟ་ངའི་གྲོགས་པོ། ད་ལྟ་ངའི་གྲོགས་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ང་ཚོ་ཉི་མ་ཁ་ཤས་སྔོན་ལ་ཆང་ས་འགྲོ་རེད་ཡ། དེ་དུས་ཙམ་པ་འདི་གཉིས་ལ་ཁོ་རང་100%ནས་99%དོགས་པ་ཡོད་ལ། འདི་སློང་སྐད་ཅིག་སླེབས་དང་སློང་སྐད་ལ་ད་ང་ཚོ་ཀ་བ་རི་བ་ལ་ཡ་གི་གི་འགྲོ་ངེས། ཕོ་གསར་འདུག་ལ་སྐྲ་འདི་སེ་བོ་ཅིག་སྐྲ་འདི་མ་ཨ་འདི་བླུག་གི་འདུག་ལ་ཟེར། སྐྲ་ཚིག་ལུག་འགྲོ་མ་བླུག་འདུག་ལ་ཟེར། ཕོ་གསར་འདི་ང་ཚོ་འགྲོ་ལོ་ཨེ་གམ་ཟེར་ཟེར་ཡོ། ལོ་20། མ་རེད། ལོ་25 28 30ཨེ་འདི་འདྲ་འདི་ན་རེད་ཟེར་ཡོ། ཨ་ནི་ཨེ་འདི་རོ་སླེབས་ཡོང་ན་ཕོ་གསར་འདི་གིང་གིང་འགྲོ་ངེས་འདྲ་བོ་དང་ཨ་ནི་བོ་རེ་ཆེན་པོ་འདི་ཁྱེར་སླེབས་འདུག་ལ་ཟེར་ཡོ། ཨ་ནི་རང་ཚོ་ཁོང་ཚོ་ལ་གཟབ་གཟབ་བྱེད་རོགས་ཟེར་ཡོ། ཨ་ནི་ག་ན་ཁོ་བ་ཅིག་ངའི་གྲོགས་པོ་དེ་ཅིག་ཧང་གོ་གཉིས་བརླག་འདུག་ཡ། ཧང་གོ་གསར་པ་གསར་རྐྱང་གཉིས། ཨ་རིན་ཀུར་གེ་ཟེར་ར། ཨ་ནི་ཕ་ནི་མ་གོང་ཆེན་པོ་དེ་འདུག་ཧང་གོ་གཉིས་འདི་ལ་ཡ། ཨ་ནི་ཁོ་ནམ་རྒྱུན་ནས་ཧང་གོ་དེ་ཕྱི་ལོགས་བཞག་དགོས་རེད་ཡ། ཕྱི་ལོགས་ལབ་ན་ད་ང་ཚོ་ངའི་ང་ཚོ་གི་ནང་འགྲམ་ལ་བ་རན་ཌ་ཡོད་ར། བ་རན་ཌ་ཨོ་སི་འདི་ཡོད་ར། ད་གྱང་ཁ་པུ་ར་བཀབ་དགོས་ར། ད་ཕ་ནི་མ་གང་འདྲ་ཁྱེར་ན་གང་བཞག་དགོས་ཟེར་ཡོ། ནམ་རྒྱུན་ཁོ་བསྡད་ས་སྐོར་ཕྱི་ལོགས་བསྡད་དགོས་རེད་ཡ། བ་རན་ཌ་དེ་ལ་ཁོང་ཚོ་ཅིག་བལ་ཀོ་ནི་དེ་ལ་སོ་ཕ་འདྲ་བོ་བཞག་དགོས་རེད། ཨ་ནི་ཁོ་བསྡད་ས་སྐོར་ཕྱི་ལོགས་རང་བསྡད་བསྡད་དགོས་རེད། ནམ་རྒྱུན་ནས་མོ་བལ་ལྟ། ཨ་ནི་ཧང་གོ་དེ་ཕྱི་ལོགས་བཞག་དགོས་རེད་ཡ། by chance དེ་དུས་ཙམ་པ་མོ་བལ་དེ་བརླག་པ་ན་ཁོ་ཅིག་ཨའི་ཕོན་ཡོད་རེད་ཡ། ཨའི་ཕོན་འདྲ་བོ་དང་དེ་ཚོ་མེག་བུག་འདྲ་བོ་གལ་སྲིད་ལེབ་ཊོབ་ཡོད་པ་ན་བརླག་ན་ཚར་ར། by chance རྐུ་མ་རྐུ་ན་ནམ་དུ་ཧང་གོ་ག་རེ་ཧང་གོ་དང་མོ་བལ་དང་ག་རེ་ཚང་མ་བརླག་འགྲོ་ར། ཨེ་འདི་འདྲ་རེད་ར། པར་སེ་བརླག་སྲིད་ཀྱི་རེད། དེ་དུས་ཁོ་རང་གི་དྲན་པ་བརྗེད་པ་ན། དེ་དུས་ཙམ་པ་སོ་སོ་ཐོག་ནས་ཡ། རྐུ་མ་མ་ལེན་སྔོན་ལ་སོ་སོ་ཐོག་ནས་གཟབ་གཟབ་བྱེད་གལ་ཆེན་པོ་རེད་ཡ། ཨ་ནི་བ་རན་ཌ་འདྲ་བོ་དང་ཨེ་འདི་འདྲ་བོ་ནང་འདྲ་བོ་ཡིན་ན་ར་གོང་ལྕགས་མོ་རྒྱབ་ར་མཉམ་དུ། བཟང་། རྐུ་མ་འདི་ཚོ་ཡ་ང་ཚོ་ལ་ལྡབ་ལོག་བཅང་འདུག་ད། ང་ཚོ་བོད་པ་ལ་ལྡབ་ལོག་བཅང་འདུག་ཡ། ཁོང་ཚོ་ང་ཚོ་བོད་པ་འདི་ཚོ་ཊའི་མིང་དཔེ་ཅན་ཆང་ས་འདྲ་བོ་དང་ལོ་གསར་འདྲ་བོ་དང་གཅིག་དབང་འདྲ་བོ་དང་གཅིག་ཡོད། གཅིག་འཛོམས་དུས་ཙམ་པ་ནང་སྟོང་པ་ལྷག་གོ་ར། དེ་དུས་ཙམ་པ་ཁོང་ཚོ་རྐུ་མ་འདི་ཚོ་ཨ་ཊེག་ལམ་སང་ལེན་ལམ་སང་བཀྲམ་ཡ་འདྲ་བོ་བྱེད་འདུག་ད། དངོས་གནས་ལ་ཡིན་ད། རང་ཚོ་གཟབ་གཟབ་བྱེད་རོགས་བྱེད། ད་ལྟ་ད་འདི་སྐད་ཆ་འདི་ངས་བོད་པ་ཚང་མ་ལ་ཡིན། ང་ཚོ་བིར་གཅིག་པོ་མ་རེད། ད་བོད་པ་ཚང་མ་ལ་ཡིན། ཚང་མ་གཟབ་གཟབ་བྱེད་རོགས་བྱེད། གིང་གི་འགྲོ་ངེས་ལས་ན་གཟབ་གཟབ་བྱེད་རོགས་བྱེད་ལ། ཁོང་ཚོ་བོ་རེ་ཆེན་པོ་ཆེན་པོ་ཁྱེར་ལོ་ད། འདི་ཚོ་ཧང་གོ་ཏོ་རྒྱག་ཚོད་བླུག་ཧང་གོ་ར་བ་ད་ཅིག་གི་བ་ཚ་ར་ཚོ་རེ་མཉམ་དུ་ག་རེ་ར་ནུ་བླུག་གོ་ད། ཨོ་ཁེ། དེ་ནས་མེ་སེ་ཇི་དེ་འདི་རང་ཡིན་རང་ཚོ་ལ་ཡ། ཨ་ནི་འདི་ང་རང་གི་ད་ལྟ་ག་ལབ་རེད། ང་རང་ཀོན་ཊེན་དོན་དག་ང་ལབ་མེད་ད། ང་རང་གི་ང་དོགས་པ་ཡོད་མིན་ད་ཅི་མི་འདུག་འདི་ཉིད་ལ་བི་ཌིའོ་མཐོང་ས་འོ་འདི་ང་དོགས་པ་ཤི་མ་ཤི་ཡོད་ད། རང་ཚོ་ཡ་གཟབ་གཟབ་བྱེད་རོགས་བྱེད། གལ་སྲིད་བིར་བ་ལ་ཡིན་འདྲ་ད། ཕྱི་ལོགས་ནས་ཨ་ནི་གཉིས་པ་དེ་གིང་གི་འགྲོ་ངེས་ལིག་ར། གིང་གི་འགྲོ་ངེས་ལ་ཁོང་ཚོ་གཟབ་གཟབ་བྱེད་རོགས་བྱེད། ཁོང་ཚོ་དོ་སྣང་ཡག་པོ་སྟེར་རོགས་བྱེད། ཁོང་ཚོ་ངས་ཚང་མ་ལབ་མེད་ད། གིང་གི་འགྲོ་ངེས་ཚང་མ་སྡུག་ཅག་རེད། ཚང་མ་རྐུ་མ་རེད་ལབ་མེད་ད། རེ་འགའ་རེ་འགའ་འདུག་ད། རང་ཚོ་གཟབ་གཟབ་བྱེད་རོགས་བྱེད། དོ་སྣང་ཡག་པོ་སྟེར་རོགས་བྱེད་ར་ཁོང་ཚོ་ལ་ཡ། ཨོ་ཁེ། ད་ལྟ་མཉམ་དུ་ལབ་ཡ་ཅིག་ལ་དྲན་པ་བརྗེད་སོང་། ད་ལྟ་འདི་གལ་སྲིད་སོ་སོ་ནང་ལ་ཀེམ་ར་འདྲ་བོ་སི་སི་ཀེམ་ར་བཙུགས་མེད་ན་བཙུགས་རོགས་བྱེད། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཡ། རྗེས་ལ་ཅ་ལག་བརླག་ན་སོ་སོ་ཁྱིམ་མཚེས་ལ་དོགས་པ་མ་ཟ་བ་བྱེད། སོ་སོ་གྲོགས་པོ་ལ་དོགས་པ་མ་ཟ་བ་བྱེད། ག་སོ་སོ་སྤུན་ཀྱག་སྤུན་ཀྱག་ནང་ལོགས་ལ་དོགས་པ་མ་ཟ་བ་བྱེད། ཀེམ་ར་ཅིག་ཡོད་ན་སུ་གིས་ཅ་ལག་ཁྱེར་འདུག་ལམ་སང་ཧ་གོ་འགྲོ་རེད་ཡ། གལ་སྲིད་ཀེམ་ར་མེད་ན་ཅ་ལག་བརླག་རྗེས་ལ་ང་ཚོ་དོགས་པ་ཟ་འདི་ར། ཁོ་ཡིན་ས་རེད། ང་ཁོ་ལ་དོགས་པ་ཟ་ཡོད་འདུག་བསམ་ཡ་བྱེད། འོ་དེ་མེད་པ་བྱེད། ཀེམ་ར་བཙུགས་ར། ཀེམ་ར་དེང་སང་གོང་ཁེ་བོ་རེད། ཀེམ་ར་གཅིག་ལ་སྒོར་མོ་2000 སྒོར་མོ་2100འདི་རེད། སྔོན་མ་ངེད་ཀྱི་དགུན་ཚོང་ལ་བཙུགས་རེད་ཡ། ཨ་ནི་འདི་མཉམ་དུ་ནང་ལ་དེང་སང་ཝའི་ཕའི་དེང་སང་དུས་ཚོད་འདི་ལ་ཚང་མ་མང་ཆེ་ཝའི་ཕའི་དེ་ཡོད་ཀྱི་རེད་ནང་ལ་ཡ། བས་དེ་ལས་སླ་པོ་རེད། གལ་སྲིད་ཝའི་ཕའི་མེད་ན་ད་ཝའི་ཕའི་གཅིག་ཉོ། ཨ་ནི་ཀེམ་ར་གཅིག་ཉོ་ཡ་རེད། ཚར་རེད། ཀེམ་ར་བཙུགས་མཁན་མི་དེ་སྐད་བཏང་སྒོར་མོ་ཁོ་རང་ལ་ཅ་སི་སྒོར་མོ་200 300རོ་ལེན་གྱི་རེད། བས་འོ་ཡ་ཀམ་ཁ་ཏམ། ཨ་ནི་ཡོད་དུ་ཡོད། ཨ་ནི་འོ་དེ་ཀེམ་ར་དེ་བཙུགས་རོགས་བྱེད་ཡ། གལ་སྲིད་བཙུགས་མེད་ན་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་ལྟ་ང་རང་པའི་ནང་ལ་ཀེམ་ར་བཙུགས་མེད་ཡ། ཨ་ནི་ད་ལྟ་ད་ཉི་མ་ཁ་ཤས་ལ་ཀེམ་ར་བཙུགས་ཡ་ཡིན། དེང་སང་ཀེམ་ར་གོང་ཁེ་བོ་རེད་ཟེར་ཡ། སྒོར་མོ་2000ལ་རག་འགྲོ་འདུག་ཨོ་ཁེ། ཨ་ནི་ལགས་སོ། འདི་རང་ཡིན། ཨ་ནི་གཞན་པ་དམིགས་བསལ་ལབ་མེད་ར། ཨོ་ཁེ། གལ་སྲིད་བརྙན་ཐུང་གསར་པ་ན་བརྙན་ཐུང་གཟིགས་མཁན་ད་གསར་པ་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཨ་ནི་བེལ་ཨའི་ཀོན་འདྲ་པ་བྱེད་རོགས་བྱེད། ཨོ་ཁེ། ཨ་ནི་ཚང་མ་ནད་མེད་ཚེ་རིང་དགའ་དགའ་སྐྱིད་པོ་བཏང་བ། ཨོ་ཁེ། ལགས་སོ། རྗེས་ལ་ཐུག་ཡོང་།